ཨོ་ཁེ། ད་དེ་ཚོང་ཁང་བསྡད་བཞག་ཡོད་ད་ལ་རྒྱ། ད་ད་ལྟ་མདང་དགོང་མཚན་ལ་ཆར་པ་བརྒྱབ་འདུག་འདི་འོག་འདི་ལ་ཆུ་མང་པོ་ཞིག་ཁར་བཞག་ཡོད། ཡིན་ནའི་ཁྱེད་གནོད་ད་ཞེ་དྲག་སྐྱེལ་མི་འདུག་དེ་ལ་ཚོང་ཁང་གཅིག་འདུག་དེ་ལ་གཅིག་འདུག་དེ་ལ་ད་ལྟ་ཁ་ལག་བཙོང་ཡ་རེད་དོ། ཤ་ལགས་སོ། ཨོ་ཁེ། ད་ང་ཚོ་ད་ལྟ་འདི་ཁ་སང་ཨོན་ལའིན་ནས་ཅ་ལག་སྒྲིག་ས་ཧེང་གར་ག་ཅིག་སྒྲིག་ས་ཅིག་མངགས་ཡིན་པ། ད་འདི་སེཊ་བྱེད་ཡ་རེད་རོ། དང་པོ་སེཊ་བྱེད། ཨ་ནི་ལྟ་དགོས་རོ། ག་འདྲ་བཞག་པ་འདུག་འདི་འདི་བ་ལ་བཞག་ན་ཡག་པོ་ཡོད་ས་རེད་རོ། ད་བ་དེ་ལ་ད་ཐང་འདི་ཁོང་ཚོ་གྲ་སྒྲིག་བྱེད་དེ་ཤག་ཐང་འདི་ལ་ཐིག་འཐེན་ཡ་དེ་རིང་མེཆ་དང་པོ་ད་ལྟ་མོན་གྷོ་དང་སྤོན་ཊ་ཆགས་འགྲོ་གི་ཡོད་རེད་ཡ། འདི་ཁོང་ཚོ་གྲ་སྒྲིག་བྱེད་དེ་ཤག་ནི་ང་ཚོ་དེ་གྲ་སྒྲིག་བྱེད་དེ་ཡོད་རེད་བ། ལགས་སོ། ཨོ་ཁེ། ད་ང་ཚོ་ད་ལྟ་ཅ་ལག་སེཊ་ཆགས་ཚར་སོང་རེད་བ། མང་ཆེ་འགྲོ་ཆེ་སྐྱོ་གདུང་བྱེད། ཨ་ནི་དེ་བེག་བྱེད། ཨ་ནི་དེ་ཇར་སི་བཀྲ་ཤིས་བདེ་ལེགས། ཨ་ནི་དེ་ད་དེ་ཉི་གདུགས་རྣམ་པ་ཚོ་ཉི་གདུགས་གཅིག་གཉིས་འགྲོ་ཚར་སོང་། ད་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོགས། གང་མགྱོགས་མགྱོགས་བྱེད། ཨ་དེ་ངའི་ལོ་གོ་གང་འདུག་ཨ། ད་ག་རང་རེད་རོ། ལགས་སོ། ཨོ་ཁེ། ད་ད་ལྟ་ཆུ་ཚོད་དང་པོ་རེད་ཤག་རོ། ཞོགས་ཀས་ནས་ཊི་ཤར་ལྔ་དྲུག་བཙོངས་སོང་རོ། ཉི་གདུགས་བཙོངས་སོང་། ད་དེ་བཙོངས་དེ་ད། དེ་བྱས་ནས་དེ་ནས་མ་ད་ལྟ་ཨོ་པ་ནིང་ཆུ་ཚོད་2པ་ལ་འགོ་ཚུགས་ཡོད་རེད་ཤག་རོ། རྣམ་པ་ཚོ་སྟོན་སྟོན་ཆོག་རོ། ཨ་ནི་རྒྱབ་སྐྱོར་བྱེད་ག་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོ། དགོངས་རྒྱབ། ཨོ་ཁེ། ད་ང་ཚོ་ཁ་སང་ལ་སོ་བུ་ཧྥེ། དེ་དོན་གྲུབ་ཀྱིས་ད་ལྟ་འགྲེལ་བཤད་ཀྱི་དོན་གྲུབ་ཅིག་འགྲེལ་བཤད་ཀྱི་ད་བུ་ཧྥེ་ནང་ལ་ག་རེ་ག་རེ་ཡོད་རེད། ང་ཚོ་གི་བུ་ཧྥེ་ནང་ལོགས་ལ་སིང་ཙའོ་ཡོད་ད་ལ་ཡ་ཅིག་སར་པ་རའི་སི། སར་པ་རའི་སི། དང་པོ་དེ་འབྲས་ཡོད་རོ། འབྲས་འདི་ད་ཡོད་རོ། འདི་ངས་ཚོ་མི་འདི་ཚོ་འབྲས་ཟ་ཡིན་པ་རོ། འབྲས་བྱས། འབྲས་བྱས་དང་ད་ཀྲིང་མོ་ཀྲིང་མོ་འདུག་ཀྲིང་མོ་ཀྲིང་མོ་རེ་བྱས། རེད། རོ། ཨོ་ཨ་ལུ་བིང་ཤ། ཨ་ལུ་བིང་ཤ། ཨ་ལུ་བིང་ཤ་དངོས་གནས་ཞིམ་པོ་ཡོད། མི་ཚོ་དགའ་བོ་བྱེད་ཀྱི་འདུག་གོང་འདི་མ་ལ་གོང་འདི་ལ་སི་ལ་ད་ད། གོང་འདི་ལ་སི་ལ། འདི། ཨ་ལུ་བིང་ཤ་རེད་ཤག་འདི། འདི་ཅི་ཀེན་ཕ་རའི་རེད། ཅི་ཀེན་ཕ་རའི། ཅི་ཀེན་ཕ་རའི། འདི་པོག་ཆི་ལི་རེད། པོག་ཆི་ལི། པོག་ཆི་ལི་ཌྲའི། འདི་དཱལ་མ་ཁ་ནི་རེད། དཱལ་མ་ཁ་ནི། ཨ་ནི་ང་ཚོ་པེ་ཙེ་ཕ་རའི་པེ་ཙེ། བྱས། ཨ་ནི་འདི་མིག་སི་ཝེཇ། མིག་སི་ཝེཇ། འདི་མིག་སི་ཝེཇ་སིང་ཕེ་མིག་སི་ཝེཇ་འདི་ཞིམ་པོ་ཡོད་རེད། ཝའོ། ད་འདི་ཆུ་ཚོད་ག་དུས་ནས་ཊའི་མིང་། ང་ཚོ་ཆུ་ཚོད་དང་པོ་ནས། ཆུ་ཚོད་དང་པོ་ནས་ཨ་ནི། དེ་རིང་ང་ཚོ་འདི་ཕྱི་པོ་འདྲ་ཆགས་སོང་། ཆུ་ཚོད་དང་པོ་འདྲ་ཕྱིན་ཡོད་པ། ཡིན་ནའི་ལས་སང་ཉིན་འདྲ་བྱས་ནས་ཡང་དེ་དེ་རིང་ད་འདི་བྱེད་དུས་ཡང་སང་ཉིན་ཏིས་ག་ཚོད་5བྱེད་དུས་བྱས་ཡིན་པ། ཨ་ནི་ཡ་དེ་འདྲ་འདྲ་བྱས་ཉིན་གུང་ང་ཚོ་ཞལ་ལག་དེ་འདྲ་འདྲ་བྱས་མཉམ་དུ་འདི་བྱས། གོང་འདི། གོང་དེ་ང་ཚོ་གི་ག་ཚོད་རེད་ལབ་ན་སྒོར་མོ་350། ཝའོ། ད་350ནང་ལོགས་ལ་རྣམ་པ་ཚོ་གི་ཨ་མའི་བུ་ལ་འཇོན་ཐང་ཡོད་ན་ག་ཚོད་ཏག་ཏག་རེད་དེ་རོ། དེ་ཤ་དང་བྱ་ཤ་དང་ཕག་ཤ་དང་ཚང་མ་འདུག་རོ། བསྡད་ས་དཔེ་སྐྱིད་པོ་ཡོད་རོ། ཆུ་དེ་ག་འདི་ན་ཆུ་འདུག་རེད། ཡ་ཆུ་ཡོད་རོ། ཨོ་ཆུ། ཆུ་ཡོད་རེད། ཆུ་ལེན་ཤ་རོ། ཆུ་འདུག་རོ། ལགས་སོ་དོན་གྲུབ། ཡ་ཁེ། འདི་རེ་ཌིམ་ལ་རེད་རོ། ཨ་ནི་གཞན་པ་ནོར་མལ་གི་ད་ལྟ་མེ་ནུ་འདི་ཚོ་ད་ཡོད་རོ། ནོར་མལ་ཡོད་རེད། ང་ཚོ་འོ་དེ་ད་ལྟ་ཉིན་གུང་མཚམས་མཚམས་ང་ཚོ་བི་ཛི་ཆགས་དུས་ཙམ་པ་ཨ་ནི་འོ་དེ་བྱེད་ཀྱི་ཡོད། ཨ་ནི་ཏག་ཏག་དགོང་དག་སྤྱིར་བཏང་གི་ནོར་མལ་བུ་ཧྥེ་མེད་པ་བྱས་ད་ལྟ་དུས་ཚོད་རིང་ག་ཡང་ཏིས་མི་དགའ་བོ་བྱེད་ཀྱི་འདུག་ན་ཡང་བུ་ཧྥེ་དགོང་དག་བཞག་ན་ཅིག་ལྟ་གི་འདུག་རེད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 ། གཞན་པ་ཉིན་གུང་ཡོད་རོ། ཉིན་གུང་ཡོད་རེད། ཉིན་གུང་བུ་ཧྥེ་ཡོད་བྱས། ཨ་ནི་འོ་དེ་ང་ཚོ་དམིགས་ཡུལ་གཙོ་བོ་དེ་དེ་རེད་བ། ང་ཚོ་མི་ཚང་མ་ལ་ཞལ་ལག་བཀྱག་ཐུབ་ཡས་བྱས། གཞན་པ་མཚམས་མཚམས་ང་ཚོ་ཨོ་ཌར་གང་ཚ་ལེན་བསྡད་ནས་རེད་བ། ཡང་མཚམས་མཚམས་དུས་ཚོད་ཏག་ཏག་ལ་ཞལ་ལག་བཀྱག་མ་ཐུབ་བྱས་ཡང་མི་ཚོ་མེཆ་བི་ལྟ་ག་འགྲོ་ར། རེད་རེད། འོ་དེ་གི། ཨོ་ཁེ། དོན་གྲུབ་ཐེང་ཀིའུ། བསྡད་ས་དེ་སྐྱིད་པོ་ཡོད་ད། བསྡད་ས་དཔེ་སྐྱིད་པོ་འདུག་ནི་བར་དོ། ད་ངས་ཨའི་ཊམ་ཁ་ཤས་ཤིག་བླུག་རོ། ད་ཁོ་རང་ང་རང་ཚོ་ལ་ཡང་ཡུ་ཊུབ་ཕེ་བ་རིཊ། ཨོ་སང་ལ་སང་ལ། ཁ་ལག་ག་འདྲ་འདུག་ཁ་ལག་ག་འདྲ་འདུག་ཁ་ལག་རི་བིའུ་ཞིག་ག་འདྲ་འདུག་ཁ་ལག་ད་A1འདྲ་ཞིག་དྲང་པོ་ཤོད། ད་ལྟ་གི་དུས་ཚོད་དེ་ལ་ར་ད་ལྟ་ཇི་སིམ་ཟེར་བ་དེ་ལ་ཨ་ནི་མི་གི་མི་ནུ་ལྔ་དེ་བ་ད་དུས་ཚོད་དཀའ་གི་ར། ཁོ་རང་གི་བྷ་ཕེ་སི་སི་ཊམ་ཟེར་དེ་དཔེ་ཡག་པོ་བཟོས་ཤག་སྒོར་མོ་350ལ་འོ་དེ་རེད་དོ། 350ད་འགྲིག་ཐག་ཆོད་ཤག་ད་ས་ག་ད་དགོངས་པ་ཞུ་ཡ་རེད། ཤག་དགོངས་པ་ཞུ་ཡ་རེད། དཀོན་མཆོག་ཁོ་རང་། ཡ་ཡ། ཡ་ཡ། ཨོ་ཁེ། ད་ང་ཁ་ལག་མང་པོ་ཞེ་དྲག་ད་བླུགས་མེད་ར། པེ་ཙེ། ཕག་ཤ། བྱ་ཤ། ཨ་ནི་མ་ཊན་གཅིག་བླུགས་ཡིན། ཀྲིང་མོ་གཉིས་བླུགས་ཡིན་པ། Let's check it out. དེ་ཞིམ་མདོག་ཞུ་འདུག་ད། ད་འདི་ཟ་ཨ་ནི་ཡར་འགྲོ་ཡོད་ད། ཨོ་ཁེ། ད་དེ་ཆར་པ་རྒྱག་སོང་ད་དེ་ཉི་གདུགས། ཨོ། སོ་སོ་ད་ཉི་གདུགས། ད་དེ་ཆར་པ་ཞུ་རྒྱག་སོང་ད། ཨོ་ཁེ། ད་ད་ལྟ་འདི་རེད། བེ་ལ་ཀོ་པི་དང་ཏི་ཙུ་བརྩི་གི་འདུག་རོ། ངས་རྣམ་པ་ཚོ་ལ་འདི་སྟོན་དགོས་བསམ་སོང་ད། ངས་ག་ཅིག་ཉི་གདུགས་ཁྱེར་མཁན་དེ་གཅིག་འདུག་ཨ། གཉིས་འདུག་ཨ། ཕ་གི་གསུམ་འདུག་ཨ། བཞི་འདུག་ཨ། ལྔ་དྲུག་བདུན་བརྒྱད། མི་བརྒྱད་ཁོ་ར་ཝལ་སྤུངས་བསྡད་ཡོད་ད། བསྟན་འོ་ར་རྣམ་པ་ཚོ། ད་དེ་ངའི་ཉེ་དུ་སྤུངས་བསྡད་ཡོད་ད་ཚང་མ། Thank you for heat ལབ་ནས། དང་པོ་ཆར་པ་བརྒྱབ་སོང་ད་དེ་རིང་འདི་རེད། ཕ་གི་གཅིག་འདུག་མཐོང་གི་ཡོད་ན་མ་དམར་པོ་གཅིག་འདུག་དེ་དམར་པོ་གཅིག་འདུག་ཨོ་ཁེ། ད་ཡང་ཆར་པ་བརྒྱབ་སོང་ཨ། གནམ་གཤིས་དེ་ཀྱག་ཀྱག་ཞེ་པོ་ཅིག་འདུག་ཡ། འདི་ཟིན་འདི་ད། འདི་པེག་བྱེད་ཡ། ཡག་པོ་བསྡམས་ལོ། ཨོ་ཁེ། ད་ད་ལྟ་ང་ཚོ་འདུག་སེ་རུམ་ལ་སླེབས་ཡོད་རོ། ཨ་ནི་སྟབས་མ་ལེགས་པ་ཅིག་ལ་ང་རང་ཚོ་TCB བིར་ཡུ་ནའི་ཊེཌ་རོ། ཨ་ནི་ད་ལན་ཅིག་གི་འདི་གམ་ཅིག་གི་སྟོན་ཐུབ་མ་སོང་རོ། ཨ་ནི་གེམ་གཉིས་ཀས་ཤོར་སོང་། ཡིན་ནའི་ལས་ང་ལ་ག་རེ་འགྱོད་པ་མེད་ལབ་ན། ཤོར་དང་ཐོབ་འདི་རྩེད་མོ་གི་འགྲོ་སྟངས་རེད་རོ། དམིགས་བསལ་གྱི་ད་ལོ་འགྲོ་ཆ་བཞག་ན་ང་རང་ཚོ་གི་རྩེད་མོ་རྩེ་སྟངས་བྱས་རོ། ཨ་ནི་ཅིག་གི་རེ་ཧྥ་རི་ལ་ཡ་ལན་བྱེད་སྟངས་རེད། ཨོ་ཕི་ཤལ་ལ་ཡ་ལན་བྱེད་སྟངས་ཆ་ཚང་ཅིག་གི་དངོས་གནས་ག་ལབ་དགོས་རེད་ད། ཅིག་གི་བཟང་སྤྱོད་དང་ལྡན་པའི་ཐོག་ནས་འགྲོ་སོང་བསམ་གྱི་ཡོད་རོ། ཨ་ནི་ཅིག་ག་ལ་ཤོར་ན་ཁ་ཤས་ཡིན་ན་ཁ་ཤས་འདྲ་བོ་ཡིན་ན་ཤོར་ནོ་ཨ་ནི་ཁས་ལེན་ཐུབ་མི་འདུག་བ། ད་ཅིག་གི་གོལ་10་འདྲ་བོ་འཛུལ་ཡོད་ན་ཅིག་ག་རེ་བྱེད་རོགས་ཡོད་ན་བསམ་ཡས་བྱུང་བ། ཡིན་ནའི་ལས་ང་ཚོ་གི་ཅིག་གི་ཤོར་ཐོབ་དེ་ཟུར་ལ་བཞག་བྱས་ནས་དངོས་གནས་ནང་ལོགས་ལ་ཚང་མ་ཅིག་གི་ཚགས་ཚུད་པོ་ཅིག་བྱུང་སོང་བསམ་གྱི་ཡོད་རོ། ཨ་ནི་ད་ལོ་འདྲ་བོ་ཆ་བཞག་པ་ཡིན་ན་དམིགས་བསལ་གྱི་ང་ཚོ་རྒྱབ་སྐྱོར་བྱེད་མཁན་མང་པོ་སླེབས་སོང་ནས་ཁོ་རང་ཚོ་ལ་འདི་གམ་ཞིག་གི་འདོད་བློ་ཁེངས་པ་ཅིག་སྤྲད་ཐུབ་མ་སོང་རོ། ང་རང་ཚོ་ངོས་ནས་རོ། ཨ་ནི་འདི་ལ་ངས་ཚང་མ་ལོ་ལ་TCB་གི་ད་ཅིག་གི་རྩེད་མོ་རྩེ་མཁན་ཡིན་ན་རེད་རོ། ང་རང་ཚོ་འགན་འཁྱེར་མཁན་ཡིན་ན་རེད། ཚང་མས་ཀྱི་ཨ་ནི་དགོངས་འགལ་མེད་པ་ཞུ་ཡ་ཡིན་རོ། ཨ་ནི་དེ་འདྲའི་འདྲ་བོ་ཅིག་ཆགས་སོང་རོ། གེམ་དང་པོ་དེ་ཡག་པོ་འདྲ་བོ་རྩེས་སོང་། ཨ་ནི་དེ་རིང་འདྲ་བོ་ཆ་བཞག་པ་ན་བེད་ཁོ་ར་ཅིག་ལྷོད་དྲགས་ནས་ཨ་ནི་གོལ་10་འདུག་བྱས་ནས་ཟས་སོང་རོ། ཡིན་ནའི་ལས་ག་ལ་འོ་ད་ཤོར་རེ་ཤོར་ཚར་རེད། ཡིན་ནའི་ཤོར་ནས་ཁས་ལེན་པའི་ཐོག་ནས་ཨ་ནི་ཊིམ་ཚང་མ་ལ་ཅིག་ལག་པ་བཏང་ཡ་ད་ཅིག་ཡོད་རོ། འདི་ངེད་ཀྱི་གཙོ་བོ་རེད་བསམ་གྱི་འདུག་རོ། ཨ་ནི་ད་ག་རང་ལབ་ཡ་རོ། ཨ་ནི་གཙོ་བོ་ངས་གཅིག་ག་རེ་ལབ་དགོས་བསམ་སོང་ལབ་ན། རྒྱལ་ཡུམ་ཆེན་མོའི་ད་རྩེད་འགྲན་ལུང་པ་ག་ས་ག་བ་ག་ས་སླེབས་ཡོད་ར། དམིགས་བསལ་གྱིས་ང་ཚོ་རྒྱ་གར་གྱི་རེ་ཧྥ་རི་ཡིན་དུས་སྐབས་སུ་ལ་ཁོ་རང་ཚོ་ལ་ཅིག་གི་འདྲ་མི་འདྲ་ལབ་ཡ་དང་ཅིག་གི་ཁྲོམ་སྟོན་ཡ་འདྲ་བོ་དང་འདི་ཚོ་ང་ཚོ་གི་ཁྱོན་ནས་བྱེད་མེད་རོ། མ་འོངས་པ་ནས་བྱེད་ཀྱི་མ་རེད་རོ། ཨ་ནི་ཁ་སང་ཁ་གཅིག་གཉིས་ཀྱིས་དེ་འདྲའི་སྐད་འདྲ་བོ་རྒྱག་ཅིག་འདྲ་མི་འདྲ་ལབ་ཀྱི་འདུག་བ། སྙིང་རྗེ། ཁོ་རང་ཚོ་མཐོང་སྟངས་དེ་ཡག་པོ་མཐོང་གི་མ་རེད་རོ། འོ་འདི་ངེད་ཀྱིས་ཅིག་གི་དེ་འདྲའི་འདྲ་བོ་ཅིག་ཚོར་སོང་རོ། ཐོབ་དང་ཤོར་འདི་འགྲོ་སྟངས་རེད་རོ། འདི་ཤོར་བ་ནི་ཧང་སང་ཡ་གང་ཡོད་མ་རེད་རོ། མཇུག་མ་ལོ་ཡོད་རེད་རོ། མཇུག་མ་ལོ་ཤོར་ནས་གང་ཡོད་མ་རེད། ལོ་ལོ་ལྟར་རེ་ཞིག་ཡོད་པ་རེད་རོ། རོ། ཐོབ་ན་དགའ་ཆོག་ཆོག་ཤོར་ན་བེད་ཁོ་ཧང་སང་ཡ་ཅིག་རང་བཙན་ཤོར་རྒྱུ་འགྲོ། དེ་འདྲའི་ག་ལབ་དགོས་རེད། ཚོར་བ་འདི་ག་ལབ་དགོས་རེད། ཅིག་ཁྱད་མཚར་འདྲ་བོ་ཞིག་མཐོང་སོང་། ཨ་མཉམ་དུ་ངེད་ཀྱིས་ད་ལྟ་ཁྲོམ་ས་འདི་ཚོ་རྒྱབ་སྐྱོར་བྱེད་མཁན་ཧང་སང་ཡ་མང་པོ་སླེབས་སོང་། ཉེ་དུ་དང་ཉི་མ་གཉིས་པ་ནང་ལོགས་ལ་ཉེ་དུ་ཆ་ཚང་ཅིག་རྫོགས་སོང་རོ། ཉེ་དུ་ཆུང་བ་འདི་ད་རྐང་ཁ་ཤས་ཅིག་ལྷག་སོང་རོ། འདི་ངེད་ཀྱིས་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ། ད་ང་ཚོ་ད་དུང་ཡིན་ནའི་ད་ང་འདྲ་བོ་ཆ་བཞག་པ་ན། ཊིམ་དོན་ཚར་ཡིན་ནའི་ལས་ད་ང་ཚོ་ཁྲོམ་དེ་ཟིན་བསྡད་ཡོད་རོ། དེ་མཐའ་མ་བར་དུ་ཡོད་རོ། རྣམ་པ་ཚོ་ངེད་ཀྱི་སྟོད་ཐུང་ཆ་ཚང་ཅིག་རག་གི་རེད་རོ། ཨ་ནི་སྟོད་པད་དང་སྟོད་ཐུང་དང་ཨ་ནི་ཇར་སི་དེ་ཆ་ཚང་ཅིག་ཡོད་རོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོ། ད་ག་རང་ལབ་ཡ་རོ། ད་ལན་ཡོང་མ་སོང་རོ། ཨ་ནི་མཇུག་མ་ལོ་ཨ་ནི་འདི་ལས་ཤུགས་མང་ང་གས་ང་ཚོར་གྱི་ནོར་འཁྲུལ་ག་བ་བཟོས་འདུག་འདི་ལ་དངོས་གནས་ཅིག་གི་ཤུགས་རྒྱག་ཡས་ཀྱི་དུས་ཚོད་རེད་བསམ་གྱི་འདུག་རོ། གཅིག་ག་ལ་སྤོབས་པ་ག་རེ་ཡོད་ན་ད་ལན་ང་རང་ཚོ་རྩེད་མོ་རྩེ་མཁན་ཚང་མ་བིར་ཅོན་ཏ་ར་བཀྲ་ཤིས་ལྗོངས་ནས་རེད་རོ། ཕྱི་ལོགས་ནས་ཅི་ཡང་མེད། འདི་སྤོབས་པ་ངང་ནས་ལབ་ཐུབ་ཀྱི་ཡོད་རོ། ཊིམ་གཞན་པ་འདི་ཚོ་ཆ་ཚང་བལྟས་པ་ཡིན་ན། སོ་སོ་མི་གཉིས་གསུམ་མ་ཤོར་མ་རེད། གཞན་པ་ཚང་མ་ཕྱི་ལོགས་ནས་རེད་རོ། འོ་འདི་གཅིག་ང་རང་ཚོ་གི་ད་ང་བྱས་གང་འགན་འཁྱེར་ཡོད་རོ། ཨ་བུ་ཀརྨ་ཚེ་རིང་ང་རང་ཚོ་ཚང་མ་གི་ཅིག་འདི་སྤོབས་པ་ངང་ནས་ང་རང་ཚོ་གོ་སྐབས་སྤྲད་ས་འདི་གཞོན་སྐྱེས་ཅིག་ལ་ང་རང་ཚོ་གཅིག་པ་ནང་ལོགས་ལ་གཞིས་ཆགས་ནང་ལོགས་ཀྱི་ཕྲུ་གུ་ལ་གཞོན་སྐྱེས་གོ་སྐབས་སྤྲད་ཡོད། འདི་སྤོབས་པ་ཆེན་པོའི་ངང་ནས་ལབ་ཐུབ་ས་རེད་ཡོ། ལགས་སོ། ཨ་ནི་མཐའ་མ་དེ་ལ་ཚེ་འདི་བཞིན་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ། འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ། ད་དུང་གེམ་མང་པོ་ཅིག་ལྷག་ཡོད་རེད་རོ། ཨ་ནི་བཟང་སྤྱོད་དང་ལྡན་པའི་ཐོག་ནས་རྩེད་རོགས་བྱེད་རོ། ཨ་ནི་ཁྲོམ་འདི་ཉུང་ཞིག་སྟོན་རོ། ཨ་ནི་ཁ་ནས་ཚིག་ག་རེ་བེད་སྤྱོད་བྱེད་དགོས་འདི་བསམ་བློ་བཏང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་རོ། འོ་འདི་ལ་ཡིན། ལགས་སོ། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།